བཀྲ་ཤིས་བདེ་ལེགས། ཞི་བའི་བཟོ་བཞག་བས་ད་ད་སོ་སོ་ཕྱིན་ས་བར་ཁེན། ད་མོག་མོག་ཨེ། ད་མོག་མོག་བླུག་ག་ཡ། ག་ཚོད་གོ་ག་ཚོད་ག་ཚོད་གོ་ག་ཚོད་གོ་མོག་མོག་ག་ཚོད་ག་གོ། ཡ་གཉིས་བླུག་དང་པོ། ལྔ། གཉིས་བླུག་ས། རྟག་པར་ལྔ་ར། ཨ་ཕ་ཅི་ལེ་ཀྱིན་ས་དེ་ལོ་ཡ་ཆེ་ཆེ་རུ་པ། ནས་ད་ད་ད་སྦྱང་ཡ་ར་ནས། ཡ་ང་ཐིའོ་རི་དེ་ཡོད་ཡོད་ཅ་ལག་ཆ་དེ་དེ། जाना है भाई, देखो हमारा। ཡ་ཆོག་མ་བྱས་ད་ཆོག་ར་ད་དེ། ཏོ་དེ་གར་ས། སེ་ཨབ་ཚེ། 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 ཉི་སེ་ཝེ་ཡ། ཝེ་ཡ། ཨོ་ཧོ། ང་ཚོ་དགོན་པ། ཡོད་རེད་ཁོ་ད། ད་དེ་ཨ་པེན་སར་ལ་གོ་ནི་རེད། ཝ་ས་ཕོལ་ལ་ས་ཅི་ཡོད་རེད། དེ་ནི་ཝ་ས་ཆུ་ཛ་ས་དེ་པ་ལ་འགྲོ་རེད། དེ་གི་གང་རེད་ར། དེ་དགོན་པ་རེད། དགོན་པ་ལ་འགྲོ་དེ་དགེ་ལེན་འགྲོ་ས་ཞིག་འདུག་ད་སླེབས་འགྲོ་ཡ་ས་རེད་ང་ཚོ། དེ་འོག་དེ་ལ་མོ་ཊ་ལ་དེ་ནི་གང་པ་ཞིག་འགྲོ་རེད། ད་དེ་དགེ་ལེན་དེ་ཚུར་ཕྱོགས་དེ་གང་འགྲོ་གི་འདུག་ཕ་ཕྱོགས་རེ་གང་ལ་ཕ་ཕྱོགས་རེ་ལ་ཡང་དགེ་ལེན་ཡོད། ཕ་དེ་གི་རྒྱབ་ལོགས་ལ་འགྲོ། ཨ་ཡིན་ར། ང་ཚོ་པར་ཀིང་གི་ས་ཆ་ཞིག་ལ་འགྲོ་བསྡད་ཡོད། མོ་ཊ་ཡིག་དེ་ལ་པེ་ཤེ་པེ་ཤེ་སྤྲད་དགོས་ཡིན་ན་སྤྲད་དགོས་ཡིན་ན་བསམ་ནས། འོ་འདི་ལ། ནམ་བར་བཀོད་དེ། ད་འདི་ང་ཚོ་གཉིས་ལོ་ག་ཚོད་ཙམ་ཐུག་རྒྱུ་རེད་ད། ད་ལོ་20། ད་ང་ཚོ་རོགས་པ་གཉིས་ང་ཚོ་གཉིས་ལོ་མང་པོ་རྗེས་ལ་ཐུག་རྒྱུ་རེད། ད་ལོ་ཕལ་ཆེར་ལོ་25་འགྲོ་ཡོད་རེད། ཉི་མ་བལ་ཡུལ་ལ་ད་མཉམ་དུ་མང་པོ་བསྡད་ར། ང་ཚོ་རྩིས་རེད་ག་ས་པ། ཀོ་ལེཇ་ཤི་པ། ཨ་ནི་ད་ལྟ་གཞི་ནས་ཐུག་སོང་། ད་ཁོང་གིས་ཡ་ཁྲིད་གོ་ལ་ས། སུ་གི་འགྲམ་ལ། ཚི་ཞེ་མོ་ཊ་ལ། ཨ་ནི། ཡ་ཨ་ནི་ཡ་སྟོན་གི་སྟོན་ཆི་གོ་ལོ་མ་རེད། རེད་རེད་ད་ད་ཡིན་ད། ལགས་སོ་ལ། ཀ་སོང་སེ། ཀ་སོང་སེ་པེ་རི། དཀོན་མཆོག་གསུམ་པར་མེ། देखो हमारा बड़ा भाई भी साथ में है। साथ। ད་ཡ་རྒྱ་སྐད་ལས་ཡ། ད་འགྲོ་ཡ་རེད་ཨ་ནི། ཨ་ནི་རྣམ་པ་ཚང་མ་ལ་ར། ད་འགྲོ་ཡ་རེད། ཆུ་ཚོད་1་ལང་ཀ་རེད་འདུག་ཆུ་ཚོད་1་ལང་ཀ་ད་ཆ། སྤྱི་བཏང་ད་ང་ཚོ་དེ། ནང་ཀ་སྐམ་པོ་བྱུང་། བི་ཌིའོ་དེ་ཚོ་དེ་འདྲ། བཟོ་སྟངས་དེ་ཚོ་དེ་འདྲ་དེ་ཡང་དེ་ངོ་ཚ་བོ་འདྲ་བྱེད་ཀྱི་འདུག་ཡ་ཡིན་ན་ར། ག་རེ་ངོ་ཚ། ངོ་ཚ་མ་ར། ག་རེ་ངོ་ཚ་ཡ། རྐུ་མ་རྒྱག་ཡ། ད་ང་ཚོ་གཉིས་ཡར་གཅིག་གཞས་ཅིག་འཁྲབ་པ་ར་དེ་བྱེད་ལ། སྒོར་གཞས་སྤུས་དག་ཅིག་འཁྲབ། རྣམ་ཤེས་སྤུས་དག་བསྟན། ཨོ་ད་དེ་ད་གིན་ཁོ་ཚོ་ཚང་མ་ཆར་པ་རྒྱག་རེད་ལ་ད་ཁོས་ཞེ་པོ་དེ་བྱེད་དེ་བྱེད་ར། སེམས་ཁྲལ་འདྲ་ཆགས་སོང་། སེམས་ཁྲལ་འདྲ་ཞེ་པོ་བྱེད། ད་ཆར་པ་འདྲ་བོ་ལ་ད་ག་བ་ཡིན་ན་ང་ཚོ་འགྲོ་གི་རེད་ལ་ཡིན་པ། ལོ་25་གི་གྲོགས་པོ་དེ་ཐུག་ར། ད་དེ་རིང་རྣམ་ཤེས་ཀྱིས་ད་དེ་འདྲའི་བསྟན་གྱི་འདུག་ང་ཚོ་ལ་ད། དུས་ཚོད་འགྲིག་གི་འདུག་ད། དུས་ཚོད་འགྲིག་གི་འདུག་རྣམ་ཤེས་ཡིན་ན་སྐུ་ཅག་ས་དེ་ར་ཡ་བའི། རོགས་པ་བྱེད་ཀྱི་འདུག་ཡ། ཡ། ད་འགྲོ་དགོས་རེད་ཁོ་རེ། འདི་འདྲ་རོགས་བྱས་འགྲོ་ད། མོ་ཊ་ཕ་ཤེས་ཁོ་རང་ཚོ་ཡིན། ལུང་པ་མི་འདི་ཚོ་མོ་ཊ་དང་འགྲོ་འདུག་ཡ་ཡ་ཁོ་རང་ཚོ་མ་ཤི་འགྲོ་ཆོག་མ་རེད། ད་ང་ཚོ་ཡང་། བསྡད་ངེས་འགྲོ་ཡ་མི་འདུག་ད་ཆུ། ད་འདི་གངས་ག་ཅི་ཆུ་རེད་གངས་ཆུ། གངས་ཆུ་རེད། ཨོ་དཀོན་མཆོག་གསུམ། འདི་ལ་ཡ་མར་ད་དཀོན་མཆོག་གསུམ། གངས་ཆུ་སྤུས་དག་ཡོད་རེད་ད་འདི། ཁྱོད་འདི་ས་ཆ་དེ་ལོ་ག་ཚོད་ས་འདི་རེད་འདི་ས་ཆ་ཁོ་རང་ལ། འདི་ད་ཐེངས་མ་གཅིག་ང་འདི་ཧིན་ལེན་པ། ད་ད་ལྟ་ཁྱོད་རང་མཉམ་དུ་ཐེངས་མ་གཉིས་པ་ལི་གོ་རེད་ང་། འདི་ས་ཆ་ས་གནས་འདི་ད་ང་ཚོ་རྐང་ཐང་སང་ག་ལེན། སང་ག་ལེན་ཡན་དེ་བ་འཁྱམ་ས་དེ་རེད་རི་གང་རེད། ཨ་ལེ། ཨ་འདུག་ཟེར་ཁོ་རེ། ཨ་བོ་ཚོར་བ་ག་འདྲ་འདུག་ད་དེ་ཞོར་པ། भाई एक बार बोल दो भाई यार कसम से यार। ད་ང་ལས་ཀ་མ་རག་མ་རག་དང་པོ་དེ་ལས་ཀ་མ་རག་ག་ཟེར་ང་དེ། དེ་ནས་ཡང་ཁོ་ཚོ་ལ་བ་ཕྱུགས་འདྲ་བ་ཕྱུགས་འཚོ་མཁན་རོགས་པ་འདྲ་འགྲོ། ཨ་འདྲ་བྱས་ནས་ང་ལོ་དེ་མར་ཟླ་བ་གསུམ་ཙམ་ང་བ་ཕྱུགས་རེ་འཚོ་ནས་བསྡད་ཡིན་པ། འོ་མ་ཞོ་ཤེས་ཀྱི་ར་ད། འོ་མ་ད་ལོ་མ་འོ་མ་ད་ལོས་ལོས་ར་ད། འོ་མ་ཞོ་མ་ཤེས་ཀྱི་སུ་ཡ། དེ་ཇོ་རུ་ད་ད། ཡ། ཀུན་གྱི་ཁོ་ངེས་མ་འདི་རེད་ད་བ་ཕྱུགས་འཚོ་དེ་ལུང་པ་དེ་འབྲོག་པ་ར་འུ་ཆེ་དེ་སྐྱོ་རེད་ད། ཨེག་སི་པི་རི་ཡན་སི་ཡོད་རེད་ད་ཨ་ཁུ། ད་དུ་འོ་མ་ག་འདྲ་ཆེན་པོ་འདུག་བ་དེ་ག་ཅི་མ་མ་ཛོར་དེ་ཞིག་སྐད། ཨོ། བཏུང་དེ་ཞོ་མ་བཏུང་དེ་ཞིག་བཏུང་དེ་ད་དེ། ཡ། ད་ཁོ་སྙིང་རྗེ་དེ། མ་ཅོག་དེ་དང་རྒྱགས་པ་ཧེ་འདུག་གས། རྒྱགས་པ་ཧེ་འདུག་གས། ཤོར། ཁོ་ཚོ་ལ་ཟ་ཡག་པོ། འདི་ལ་ད་ཅི་ཤ་འདྲ་བོ་ཞིག་དེ་ཚོ་མཐོང་ཟེར་བ་ད་ད། ཤ་ངང་པ་མ་རེད། ཤ་ངང་པ་ཡིན་ག་རེ་ཡིན་ཤ་ཉ་དགོས་དེ། ཨོ་ཁོ་ཉ་དགོས་དེ་ཤ། ཨ་བོ་དེ་ད། ཕ་བྱིའུ་དེ་ད། བྱིའུ་གོ། འདི། ཕ། ཨ་ལ། ད་ཉ་དགོས། ཉ་དགོས་དེར། དགུན་ཁ་ལ་དེ་འགྲོ་ཐུབ་ཀྱི་མ་རེད། ལམ་ཁ་བཀག་ཤག་གང་ཁང་འདུག་ར། ལམ་ཁ། ཡ་གོར་ཁྲི་ལེ། ཨ་རོ་གོར་འགྲོ་དེ་ད་ཁྱོད། ཅི་བཤད་ད་ད། ཁྱོད་དེ་ངེད་ལ་ཨ་རི་ལ་བསྡད་བསྡད་སོང་ཟེར་ག་དེ་དེ་ལ་ག་ཅི་ག་ལེ། མི་ཊིང་སླེབས་ཡིན་པས། ད་མི་ཊིང་ཚར་ཟེར། ཡ་ཡ། ཁོ་ཁྱེད་ཁ་རེ་ཅེ་ཧོང་ཀོང་ལ་འོ་ལོ་ངན་འདྲ་ཅིག་མི་འདུག་ད་ཁོ་རེ། དེ་ཕ་ཡུལ་ག་ཅིག་ཟ་རེད་ལབ་པར་བྲོ། ཕ་ཡུལ་ག་ཅིག་ཕ་ཡུལ་ག་ཅིག་ཟ་ཁོ་རེད་ལབ་པར་དེ། འདི་མེད་རོགས་ཁོར་མེད། འདི་མེད་ལ་དེ་རེད། མེད་ལ་དེ་རེད་མེད་གི་རེད། མའིག་ཡ་ཡ། མེད་གི་ལ་ནི་ཡག་ཤོས་རེད། བ་ས་རོང་། ཕུ་ན་རྒྱ་དང་ཕ་ཕུལ་ལ། ས་ཆ་འགྲོ་ས་འདུག་ཕ་ལ། ལྐོག་སོང་ཟེར། ང་འདི་འདྲི་འདུག་ཡ། 10་minute རེད། ད་ག་རེ་ལབ་དགོས་ཟེར་ན། ད་འདྲེ་འགྲོ་ཡ་རེད་ཁོ་རེ། ཤ་ཆ། ད་སྐར་མ་10་ཙམ་འགྲོ་དགོས་འདུག་ད་གནའ་སྔ་མོ་མི་དེ་ཚོ་གི་ལམ་ཁ་འདྲེ་བཟོ་ཡ་རེད་ཁོ་ར། བྲག་དེ་ཚོ་གཏོར་ར། ལམ་ཁ་དེ་བྲག་དེ་ཚོ་བཏོག་སྟེ་ཕུ་པ་དང་ཐོ་བ་གཉིས་ཀྱིས་རྡུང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 ་། དེ་འདྲེ་རེད། ཧེ་ཙེ། ཧེ་ཙེ། How are you guys? འདི་ཆུ་འདི་དཔེ་ཞིམ་པོ་རེད་ཁོ་རེ། འདི་ཆུ་འདི་ཅི་འཐུང་འདུག་ཧུ་ཁོ་རེ། ཆུ་ལ་ཡིན་ན་ཆུ་ལ་རེད་འདུག་ཆུ་ལ་རེད་འདུག་འདི་འཐུང་ཆུ་རེད་འདུག་འདི་འཐུང་ཡག་འདུག་བཏུང་དང་ཕ་ཡུལ་ཆུ་གཅིག་པ། ཆུ་བཏུང་དང་། འདི་ཆུ་དེ་ཞིམ་པོ། ཡོད་རེད་མགྲོན་ཁང་། འདི་མ་རེད་འདི་ཕ་གི་ལ། ཀེམ་འདྲ་བོ་ཡིན་ས་རེད་ཡ། དབྱར་ས་ཡིན་ས་རེད་ཡ། ད་འདིར་ཁོ་དྲིས་ལེ། ངས་ཁྱོད་ལ་དེ་ས་ཆ་དེ། ངས་ཁྱོད་ལ་དེ་ས་ཆ་དེ། འདི་ས་ཆ་དེ་སི་ག་རེ་ས། སེ་ཨབ་ཚེ་སེ་ཨབ་སེ་ཨབ་ཚེ་ལ་ས་ཆ་དེ་འདི་རེད་ཤག་སེ་ཨབ་ཚེ་ལབ་ན་ར། ཨ་ནི་ས་ཆ་དེ། སུད་སི་གི་ཡང་སྐད་དེ་ཚང་མ་སེ་ཨབ་ཚེ་དང་ཡང་ཚེ་གི་དང་འོ་འགྲོ་ལའི་འགྲོ་མི་འདི། ཨ་ལས་རེད། ཨོ་ད་ཡང་འདི་འདྲ་བོ་ལ་སྟ། ད་ང་ཚོ་དེ་ལྟས་ཀྱི་གྲུ་བཏང་། ཡ། གྲུ་བཏང་ཡ་ར། གྲུ་བཏང་། གྲུ་བཏང་དེ་གྲུ་ཕི་རི་རེད་ཨ། གྲུ་ཕི་རི་ར་འོ། སྒོར་མོ་5་རེད་ཆུ་ཚོད་ཕྱེད་ཀ་ལ། ཨ་ལས་འགྲོ་ཤོག་ཇོ་རོ་ཆོས་ཀྱི། གྲུ་བས། ཨོ་ཁེ་འགྲོ། དེ་ད་ཨོ་ཡེ་རྩུབ་པོ་འདུག་གེ། འདི་འདྲ་རེད་ཁོ་རེད་ད། ད་ཏིས་ཅི་ལ་འདི་ལ་ཉ་འཇུ་ང་ཚོ། ཉ། ཉ། ཨོ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། བོད་པ་རེད་ད་ཇོ་རོ་པོ། བོད་པ་རེད་ད། བཀྲ་ཤིས་བདེ་ལེགས། ཡང་། བོད་པ་དེ་ཚོ་ཡིན་དུས། ར་འདི་ཕ་ཇོ་ཤིང་ནགས་འོག་དེ་ལ་ཤ་སྐྲག་ས་འདུག་འདི་ལ་ཤ་སྐྲག་འདི་ཡིན་པ་ངས་དེ་རིང་ཆར་པ་རྒྱག་ས་ཤ་ཁྱེར་མ་རེད་ང་ཚོ། ཆར་པ་རྒྱག་མི་འདུག་ཆུ་དེ་དངོས་གནས་སྔོན་པོ་ཞེ་པོ་འདུག་ད་འདི། ཨང་ཧ་ཡང་ཞིག་འདུག་ཇོ་རོ་པོ། ཚོ་ཚོ་ན་རེད་ཕ་གི་ལ་ཤ་སྐྲག་ས་རེད། ས་ཆ་སྐྱིད་པོ་རེད་ཁོ་ར་ཇོ་རོ་པོ། ཡང་ཁུ་ཕན་རེད་ད། ཇོ་རོ་པོ། དེ་ཚོ་ཚང་མ་གློག་རེད་ལ། ཇོ་རོ་དེ། བ་ཕྱུགས་དེ་ར། བ་ཕྱུགས་དེ་ཚོ་ཡར་མར་འགྲོ་ཟེར་ཚོ། དེ་ལྟ་དུ་ཆུ་བྱ་དེ་འདི་ལ། ཨེ་འདི། ད་དུང་འདི་ནས་ཡར་ཡར་འགྲོ་ར། འདི་ནས་ཡར་སྦུག་སྦུག་འགྲོ་སྦུག་སྦུག་ལུང་པ་ལུང་པ་ལུང་པ་འགྲོ། ཡར་ཡང་ཨོ་ཙི་ཟ་དགོས་རེད། ཡ་གི་ལ་ཡང་ཟ་ཁང་མགྲོན་ཁང་ཅིག་ཡོད། ཟ་ཁང་ཁ་ལག་ཟ་ས་ཅིག་ ཡང་གན་དེ་ནི་ཡང་བེད་བྲོས། མ་ད་རང་ རླུང་གཅིག་སླེབས་འདུག་རླུང་གཅིག་སླེབས་འདུག་ད་དཀོན་མཆོག་གསུམ། སྲིན་རྒྱབ་ཀྱི་སྲིན་ད། ཡ་ཡ། ད་དེ་རིང་ང་ཚོ་འདིར་རི་སྒང་ལ་སླེབས་རྒྱུ་མཚན་དེ་ག་རེ་བྱས་ན། འདི་ད་ལྟ་སང་ག་ལན་ས་ཆ་ལ་ཨ་ནི་རི་སྐད་གྲགས་ཆེ་ཤོས་དེ་བརྩིས་འདུག་ཨ་ནི་ཁོ་རང་ཚོ་ཡང་འདི་ས་ཆ་གི་ཨ་ནི་བྲག་དེ་དཔེ་སྐད་གྲགས་ཆེན་པོ་ཡིན་ཙང་། ཨ་ནི་འདི་ཨ་ནི་བེར་དེ་ཡང་འདི་ས་ཆ་གི་དཔེ་བེར་རང་རེད་འདུག་ཡ། འོ་འདི་ཅི་ནི་ཡིན་གཅིག་མིན་གཅིག་ཡང་འདིར་སླེབས་ན་འདི་ད་བེར་བཏུང་གི་འདི་ཚོ་ཡང་ཡིན་གཅིག་མིན་འདི་ལ་བཏུང་ན་ཡང་བྲོ་བ་ལོགས་ཀ་སླེབས་ཀྱི་རེད་ལབ་ཡ་ཆེ། འོ་འདི་རེད་ཤག་རག་བུ་མ་རེད། ཡོ་ཡོ། འོ་འདི་ལ་ཨ་ནི་འོ་འདི་ཅི་ནི་ད་ང་ཚོ་ཏེས་དེ་ནི་བཏུང་གི་ཡོད། ཡིན་ན་རྣམ་པ་ཚོ་ཡང་ཞིག་བེར་བཏུང་གི་འདུག་ཡང་འདྲ་མི་འདྲ་ཡང་ཤེས་ཀྱི་ཡོད་འདི་མ་རེད། ད་ག་སུ་ཞིག་འདི་ཡང་དངོས་གནས་ཡང་འདི་རི་དེ་སླེབས་ན་འདི་བེར་བཏུང་བ་བྱས་ན་བྲོ་བ་ལོགས་ཀ་ཡོད་ལབ་ཀྱི་ཡོད་ད། མ་རེད། ཁྱོད་ཅིག་ཞིག་ལབ་ཡོད། ཁྱོད་དེ་ཕང་སི་ཅིག་ཕང་སི་ཅིག་རྒྱག་དང་། ཕང་སི་དང་སུད་སི་གི་སྐད་ཅིག་རྒྱག་དང་། ཡེ་ཙེ། ད་ང་ལབ་ཀྱི་འདྲ་བོ། ད་ང་དང་ཅིག་ལབ་སོང་འདི་འདྲ་བོ་ཅིག་ད་སུད་སི་སྐད་རྒྱག་སུད་སི་སྐད་རྒྱག་མི་ཚང་མ་རྗེས་ལ་འདི་མི་འདི་འདི་འདྲ་ངན་པ་ཞིག་འདུག་ཡ་ཁྲི་ལེ། Cheers. Happy life. ཨ་ནི་ཚང་མ་ལ་དེ་འདྲ་ཐུག་ཡ་གི་སྨོན་ལམ་ད་ལྟ་འགོ་ནས་འགོ་ནས་རེད་མ་རེད། ཡ་བཀྲ་ཤིས་བདེ་ལེགས། ཨ་ནི་འདི་ས་དེ་ས་ཆ་མིང་ག་ས། སེ་ཨབ་ཚེ། སེ་ཨབ་ཚེ་ནས། This hill ལ་ཡིན་འདི་ས་ཆ་ཅིག་འདི་ག་ད་འདི་ག what is what འདི་ད་འདི་བེར་གྱི་མིང་འདི་རེད་ཤག་ཁོ་ཚོ་འདི་ལ་བཟོ་རྒྱུ་རེད་ལ་འདི་ས་ཆ་འདིར། འོ་འདི་ཅིག་བཏུང་གི་ཡོད་ད་ཡ། ཡ་ཡ་ཨོ་ཀེ་ལགས་སོ། ད་མཆོད་ར། ཡ་དཀོན་མཆོག་གསུམ་ལ་མཆོད་ད། ཨོ་ཡ། དམིགས་བསལ་གྱི་ཧའིཀ་དང་ཞིབ་ཞིབ་འགྲོ་ཡག་གི་མང་ནས་དེ་སླེབས་པ་འདི། འདི་ས་ཆ་ཅིག་ལ་བིའུ་པོའིན་ཅིག་འདུག་ཨ་ནི་འདི་ལ་ཡང་དེ་བྲོ་བ་ཆེན་པོ་འདྲ་ཅིག་འདུག་ཡ། འོ་འདི་བྱས་ནས་ད། རྩམ་པ་ཟ་ཁང་འགྲོ་ཡི་ར། རྩམ་པ་ཟ་ཁང་འགྲོ་ཡི། ཨ་ལས་ཁོ་རང་གི་ཟ་ཁང་ཅིག་ཡོད་དེ་ལ། ཁོའི་ཟ་ཁང་། རྩམ་པ་ཁྲིད་ཀྱི་རེད་ར། མར་རྒྱག་ཆུ་ར་རྒྱག་འོ་མ་རྒྱག་རྩམ་པ་ཅིག་ཁྲིད་ར། ངས་ཁྱེད་ལ་ཤ་རྡོག་རྩ་རྒྱག་རྒྱུ་ཅིག་ཁྲིད་ཀྱི་ར་བྱོས་ར། འདི་མཉམ་དུ་གཅིག་ཡོད་ར། དེ་ཅི་ལི་རག་གི་ར་ཁྱོད་ཟ་ཁང་ལ། ཅི་ལི་དེ་ཡོད་རེད། ཁྱོད་ར་གླང་པོ་ཅི་ལི་རེད། གླང་པོ་ཅི་ལི། འདི་ཨིན་ཇི་འདི་ཟ་གི་འདུག་ཅི་ལི། ཡ། དེ་ཚ་བོ་ར་ད་ང་ཚོ་དེར་དེ་ཡོད། ནང་ལ་ཁྱི་ཡོང་གི་རེད་དོ། དམ་ཐག་དང་གི་ལག་པ་དང་རྐང་པ་དང་གཏུབ་རོ། ཨ་ནི་འདི་ནང་ལ་ཁོ་ཚོ་ཚྭ་རྒྱག་བཞག་ཡོད། ཚྭ་རྒྱག་ན་རུལ་གི་མི་འདུག་འདི་བཙོང་གི་ཁྱིམ་མཚེས་དེ་ལ། ག་རེ་བྱས་འདི་ལ་བཞག་རེད་ལབ་ན། དེ་ད་བ་ཕྱུགས་མང་པོ་འདུག་བ། ཨ་ནི་ཁོ་ཚོ་རྐང་བཙུགས་ནས་ད་འདི་བ་ཕྱུགས་སྐྱག་པ་དེ་ཚོ་ཨ་ནི་ཡོད་ན་ཁོ་རང་ཚོ་ཡང་བསྡུ་ཡ་ཆེད་དུ་དེ་བཞག་གི་འདུག་འོ་འདི་ཅིག་རེད་ཤག་ཨ་ལེ། ཨ་ནི་བ་ཕྱུགས་སྐྱག་པ་འདུག་འགྲོ། ཡ་ད་འགྲོ་ད་འགྲོ། ཨོ་ཁེ། ལུང་ཙན་རེད། འདི་ལུང་ཙན་རེད། ག་རེ། ལུང་ཙན་རེད། འདི་ལུང་ཙན་རེད། ཨ་གུ། ཨ་གུ། འབུ་སྣ་ལོ་རྡོ་རེད། སྤུ་གུ་གཅིག་དེ་ཆུང་བུ་རྒྱག་ས་ནི་ཏི་ཀ་བཏང་ངེ་ཀེ་ཆུང་བུ་རྒྱག་ཨ་ནི་ཀེ་ཏི་ཀ་བཏང་ངེ་ཨ་ནི་ཅིག་ཨ་ནི་གོང་པོ་ལི་ཙའི་ཧོན་ཌོག་ཨ་ནི་ཝེ་ཇི་ཅིས་ཨ་ནི་པོ་ལི་ཙའི་མེན་ཏ་ཤུས་ཨ་ནི་ཝེ་ཇི་ཅིས་ཨ་ནི་ཚ་ཨ་ནི་ཚ། ཨ་ལེ།